everyone, welcome back to our channel. ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་རིང་ངེད་ཀྱི་དངོས་གནས་ཁོ་རང་ལ་སོ་སི་པེ་ཤལ་ས་ཆ་ཅིག་མིག་སྟོན་དགོས་བསམ་སོང་རོ་ཡ། འདི་ང་ཚོ་བར་ལིང་ཊོན་ཝར་མོན་ནང་ལ་ཡོད་རེད། ད་ལྟ་འདི་ས་ཆ་འདི་མིང་ལ་འདི་རེད། Sterling Pond, Smugglers Notch ནང་ལ། ས་ཆ་འདི་ཨེ་རི་ཡ་འདི་འདི་རེད། Smugglers Notch རོ་པ་འདི། ས་ཆ་འདི་མིང་ག་རེ། རི་འདི་མིང་ག་རེ། Sterling Point. ནི་མ་ད་Sterling Pond། ད་Sterling Pond ལབ་ཡ་འདི་ཡ་གི་རི་སྒང་ལ་ཡོད་རོ། དངོས་གནས་ཁོ་ར་ད་རི་སྒང་ལ་མཚོ་ཡོད་ར། ད་རི་སྒང་ལ་མཚོ། དཔེ་མ་སྲིད་པའི་སྙིང་རྗེ་པོ་ཡོད་ར། ད་འདི་བར་ལིང་ཊོན་ཨ་ད་ཝར་མོན་ནང་ལ་རེད། དེ་བར་ལིང་ཊོན་ནས་མར་སའུཐ་འགྲོ་རོ། ཡིན་ནའི་ཝར་མོན་དེ་བ་འཆམ་འཆམ་ཕེབས་ན་ཡིན་གཅིག་མིན་གཅིག་སི་ཊོབ་བའི་གནང་རོགས་གནང་ཟེར་ལ། ད་ཊ་ཕིག་དཔེ་མང་འདུག་ཏེ་སུ་ག་ངས་ཏེ་སུ་ཕ་སི། ཡིན་ད་གཟབ་གཟབ་བྱས་ནས་ཀོ་རོས་བྱེད་ཨ། དངོས་གནས་གསུམ་དེ་སི་ཊར་ལིང་པའུན་འགྲོ་ངེས་རོ། བྱང་ཆུབ་ཕར་སི་ཊའིམ་རོ། First time རེད། པང་དེ། Second time. འོན་ཀྱང་སི་པང་དེ་མི་འདི་དངོས་གནས་རི་ཡལ་ཧའི་ཀར་འགྲོ་འདུག་ད་ད་རེས་དེ། ད་ལྟ་དེ་ནས་ནི་ཁོ་ཐོན་བ་དང་བྱས་ཀྱང་། དངོས་གནས། ཨོ། འདི་སྒང་ལ་ཞེ་དྲག་ད་འགོར་གི་མ་རེད། ཡིན་ནའི། འདི། Smugglers Notch area གང་ཚ་མིང་རོ། དེ་འདི་མིང་འདིར་ད་ Sterling Pond Trail། ག་ལ་པོན་ཌི་རེད་ཟེར། ཨོ་པོན་ཌི་ཆུ་དཔེ་ཡིན་མདོག་ཁ་ཡོད་རེད་ཟེར། དཔེ་མ་སྲིད་པའི་སྙིང་རྗེ་པོ། ངས་ལབ་ཡིན་རོ་མི་མང་ལ། བར་ལིང་ཊོན་དེ་བ་ཕེབས་ན་དེ་ལ་སི་ཊོབ་བའི་བྱེད་ལ་ཡིན་གཅིག་མིན་གཅིག་ས་མར་ལ། ཨོ་ད་ལ་ག་རེ་བསྟན་ཅི། ད་ད་སྒང་ལ་སླེབས་རོ། ཨ་ནི་ངས་སྟོན་གོ། འདི་འོག་ནས་ཡར་སྒང་ལ་འགྲོ་ནས་སྒང་གི་བིའུ་དེ་ག་འདྲས་ཡོད་མེད། ཧུ། Come on guys, come on Zara. Good job guys, good job. ཆེ་ཆོ་རབ་ད་རིག་སང་དཔེ་ངན་པ་འཛག་འདུག་ད། བྱང་ཆུབ། བྱང་ཆུབ་པ་དེ་དགེ་བ་ཁྱེད་ད། ཁྱོད་ཝེཊ་ལམ་སང་ལུས་ཆགས་རེད། Just be careful. I'm so happy to swim. Use your hands, Trevor. Use your hands. Yeah, I did. Hi. Go away from me. Sit. Hi. ལམ་ཁ་ཕྱེད་ཀ་དེ་སླེབས་མ་རེད་ད། དཀའ་ལས་ཡོད་རེད། ཡིན་ནའི་ངས་ད་ལྟ་ངེད་ཀྱི་བིའུ་ཝར་ཚོ་ལ་འདི་ཞུས་ཡིན་པ་ཡ། ད་རིང་ངེད་ཀྱི་དངོས་གནས་ཁོ་ར་རི་སྒང་ལ་བིའུ། རི་སྒང་ལ་མཚོ། ད་ང་ཚོ་བོད་ལ་མཚོ་ཅིག་ཡོད་རེད་ལབ་འདུག་འདི་ག་ལ་ཡོད་རེད། རི་སྒང་ལ་མཚོ། བོད་ལ་མ་རེད། མཚོ་འདི་ལྷ་གི་མཚོ་སྐད་གྲགས་ཆེན་པོ་ཅིག་ཡོད་རེད་ལབ་སོང་ཨ། དེ་འདྲའི་འདྲ་བོ་རོ་ཨ། ལྷ་གི་མཚོ་ཅིག་ལབ་འདུག་འདི་འདྲ་བོ་ད་ལྟ་ང་ཚོ་བར་ལིང་ཊོན་གྱི་ད་ཝར་མོན་གྱི་ད་ལྟ་དེ་སའུཐ་རེད་རོ་ཨ། ཆུ་ཚོད་ཆགས་འགྲོ་རེད། འདི་རི་འདི་སྒང་ལ་འདི་བྱས་ནས་ངས་ད་རེས་རི་འདི་ད་ལྟ་བིའུ་ཝར་ཚོ་ལ་སྟོན་ཡས་འདི་རྒྱུ་མཚན་འདི་འོ་འདི་ཡིན། རི་འདི་སྒང་ལ་མཚོ་ཅིག་ཡོད། མཚོ་དཔེ་མ་སྲིད་སྙིང་རྗེ་པོ་རེད། ད་སྔོན་མ་ང་འགྲོ་མྱོང་རོ་ཨ། ཡིན་ནའི་སྔོན་མ་ང་ཚོ་བི་ཌི་ཡོ་ནམ་རྒྱུན་ཧའི་ཀིང་རི་སྒང་ལ་འགྲོ་རི་གཅིག་པུ་ལྟ་གོ་རོ་ཡ། ནོ་འདི་སྒང་ལ་མཚོ་འདི་དཔེ་སྙིང་རྗེ་པོ་རེད། འདི་བྱས་ནས་ངས་དཔེ་སྟོན་སྙིང་བྲོ་སོང་རོ་ཨ། འོ་འདི་སྟོན་ཡས་ཡིན། འདི་སྒང་ལ་ཁ་སང་ཞུས་པ་ནང་བཞིན་རོ་ཆེན་ཆུ། རེད་རོ། ཨོ། ཝར་མོན་ལ་དེང་སང་ཊུ་རི་སི་མང་པོ་ཞིག་ཆགས་འདུག་ལབ་ཡིན་རོ། ཧའིཀ་བྱེད་མཁན་ཨ་ནི་མང་པོ་སི་པེ་ཤལ་ལི་ང་ཚོ་ཝར་མོན་ལ་བོད་པ་ཊུ་རི་སི་མང་རྗེས་མ་ཡང་སླེབས་ཡ་ཉེན་ཁ་ཡོད་རོ། རེད་རེད། ཉེན་ཁ་མ་སླེབས་གོ་ར་ད། ནིའུ་ཡོག་དང་བོ་སི་ཊོན་ད་ལྟ་ཞེ་དྲག་མི་འདུག་མཐོང་ཡ་མི་འདུག་ལེ་ལོ། དབྱིན་ཇི་ད། ནང་པ་ཡག་པོ་ཤེས་ཀྱི་མེད་ན། གསར་པ་རེད་མ་རེད། ད་ལྟ་གསར་པ་རེད་བ། ཨ་ལེ། བར་ལིང་ཊོན་ཧ་གོ་འོང་། དེ་བྱས་ནས་ངས་ལབ་ཡིན་ད། བར་ལིང་ཊོན་འདི་འདྲ་བོ་རེད་ད། ང་ཚོ་མེན། ཁེབ་ཀོཌ། ཧེམ་ཊོན་ལ་དེ་འགྲོ་འདུག་མི་དེ་ཚོ་ཝེ་ཀེ་ཤན་འགྲོ། དེ་ལས་གྱོང་ཅི་ཡང་ཡོད་མ་རེད་ཞུ་ཡ་ཡོད་དེ། ཡིན་གཅིག་མིན་གཅིག་ཡིན་ན་ཨིན་ཕོར་མེ་ཤན་དེ་འདྲ་དགོས་འདུག་ན་ང་ཚོ་ལ་མེ་སེ་ཇི་བཏང་ན་རོ་ཨ། རེད། རོ་ཡ། ཨོ། ཨ་ནི་འོ་དེ་ཞུ་ཡ་ཡིན་སྒང་ལ། ད་ངའི་མེ་རམ་མ་ཡ། ངའི་མེ་རམ་སྙིང་རྗེ་མོ་རང་དེ་དཀའ་ལས་ཁག་ཅིག་ག་ཚོད་འདི་རི་གཉིས་པ་རེད། ད་གིན་གཅིག་གཞན་པ་ཅིག་འཛེགས་ས་རེད་མོ་རང་། ཧའི་མེ་རམ། ཧའི། དེ་རི་གཉིས་པ་རེད་ད་མོ་རང་ཡ། དངོས་གནས་ང་ཚོ་ད་ལྟ་ཕར་ཙ་མོ་གཞན་པ་ཅིག་ད་གིན་ཧའི་ཀིང་གཞན་པ་ཅིག་འགྲོ་ནས་ཚུར་སླེབས་རེད། དེ་ཚོ་ནི་ད་ལྟ་རྒྱུག་པ་དང་པུ་ར་ཡོད་པོ་འདྲ་ཡ་ཡོད་མ་རེད། བེག་པེག་ཡ། ང་ད་ཡོད་ཡོད་ད། སྙིང་རྗེ་དཀའ་ལས་ཁག་ཁག་ཁག་གི་རེད་བ་ཡ། གཉིས་པ་ཡིན་ན་ད། ཡ། ང་ཡ་འགྲོ་ད། ཕེབས་ཤོག་རོགས་པ་དགོས་ད། You sure? Alright. ལམ་ཁ་ཏིས་ད་གང་ཅི་སི་པོར་ཊི་ཤུ་ཇུ་ཏ་གོན་དགོས་འདུག་ད་ཡིན་གཅིག་མིན་གཅིག་ཅ་པལ་དེ་གོན་ནས་འགྲོ་ཡ་རེད་མི་འདུག་ཨོ། མེད་ན་ཡི་ལས་ལ་ཡ་སོ་ར། ང་ཚོ་གི་ཧའི་ཀིང་གི་ལི་ཌར་ཕ་ག་མོ་རང་མིང་ལ་བདེ་སྐྱོང་ཟ། མོ་རང་ཡང་ཧའི་ཀིང་ཨེག་སི་པར་རེད། ཇུ་ཏ་ཁོ་རང་ཧའི་ཀིང་གི་སི་པེ་ཤལ་ཇུ་ཏ་དེ་མོ་མ་ཞིག་གོན་ཡོད་མ་རེད་ད་རེས། ད་གིན་ཞུས་པ་ནང་བཞིན། ང་ཚོ་གི་དེ་ཧའི་ཀིང་ལི་ཌར་རེད་ད། དེ་སི་པེ་ཤལ་ལི་དེ་ཤུས་སྐོར་ཧའི་ཀིང་ཤུས་སྐོར་གོན་ཡོད་རེད། མོ་ར་བསྡད་ཡོད་མ་རེད་དེ། ཆུ་ཅིག་སྐད་གོ་སོང་སྙིང་རྗེ་པོ་རེད་ཞིག་དེ། ཁོ་ཚོ་ག་པར་འགྲོ་ཚར་དོ། ཨོ་གུཌ་གུཌ། ད་སླེབས་འགྲོ་འདུག་ཕལ་ཆེར། Almost there. ཆུ་གི་སྐད་དེ་ཚོ་སྙན་པོ་མི་འདུག་ཨོ། ཡོད་རེད་ཨོ། ད་ད་ལོ་ཆར་པ་དཔེ་མང་པོ་རྒྱག་སོང་། ཤོག I know. ད་བྱང་ཆུབ་ཅིག་ད་ས་ཡ་ག་ལས་གང་ཡོད། ཨོའི། གང་ཡོད། མཐོང་མི་འདུག་ཡ། ཡ་ཡ་གི་ཡོད་ལ་མཐོང་མི་འདུག Yes, now I see you. Wow, ཏི་པུ་ར་ཀླའིམ་བྱེད་ཚར་འདུག་བྱང་ཆུབ། ཨའོ། ཡ། ཨ་ཡ་ད་ང་ཚོ་ཁ་འཐོར་སོང་ར། ཁ་ཤས་སྔོན་ལ་འགྲོ་སོང་། ཁ་ཤས་འོག་ལ་སླེབས་སོང་། ད་ངའི་མེ་ཌམ་དང་བྱང་ཆུབ་ཁོ་རང་གཉིས་མང་མང་འོག་ལ་སླེབས་སོང་ད། ད་ཡར་འདུག་བྱས་ནས་སྔོན་ལ་འགྲོ་ཡིན། ད་ཕལ་ཆེར་སླེབས་འགྲོ་འདུག་ཨ་ར་ཡི་དཀའ་ལས་ཨོ་ཁག་པོ་འདུག་ཡིན་ནའི་ད་ཁ་ལ་འོར་གོ། Mount Mansfield ད་ཨེ་འདྲ་འདྲ་བོ་ད་མི་འདུག་རི་པད་ལས་སླ་འདུག་སྤྱིར་བཏང་ནས། Hey guys. Are we almost there? I don't know. ངས་མི་གཅིག་གིས་དེ་ཕྱེད་ཀ་ཕྱེད་ཀ་སླེབས་རྒྱུ་རེད་ཟེར། Oh wow. You guys are drinking, huh? Wow. Hi. Hi. Keep going, keep going. Sarah, not you. Wait. Oh, Chora. What is that? My legs. My legs hurt. Hiya. My legs hurt. Keep going, guys. Come on, guys. 20 more minutes. Yeah, 20 more. Yeah, only 20 more minutes. All right. 20 more minutes? Yeah, sure. དེ་ནི་ཡ་ཛ་དེ། ཤོ་ར། Gotta go all the way, climb up. ཛི་ཛི་ཛ་ར་འགྲོ་ཛ་ར་འགྲོ། Up, up. ཛ་ར up. Coming. Good girl. Good girl. Wow. Good girl. Ron, did you finish that water? Whoa. Is there still ice in there? Okay. Yeah, that's true. Which is why I think it works. Come on, let's go, guys. Let's go. Oh, we're almost there, guys. Look up, we're almost there. No, I'm gonna beat you. You know how you know you're almost there? Yeah. You look up and there's less trees. All right, then ང་ཚོ་ད་འདི་སྒང་ལ་སླེབས་སོང་ར། Pound རྩ་ལ། Pound this way, 0.1 mile. ཨ་ནི Long Trail South འགྲོ་ན་འདི་རི་ཕ། Long Trail South ད་འདི་སྐུ་ཅག་Stirling Pound བྱེད་རོ། འདི། Burns Camp, 3.5 miles this way. Wow, can you imagine 3.5 miles? That's like 7 kilometer. Wow, good job, Chora. We're up there. Now you want good job. We made it. Hey, Dejong, good job. Now we need to wait another 30 minutes for him. Wait, we're not done yet. John. Pound གི་འདི་ད་རི་སྒང་སླེབས་ཚར་ན་དེ་ལས་སླ། ངས་དེ་ནས་མར་ཅིག་བིའུ་ཅིག་སྟོན་གོ་ག་བ་ལ་འདི་ན་འཛུལ་ནས། དེ། ཝ་དེ་སླེབས་ས། Stirling Pound. ཨ་དེ་རྣམ་པ་ཚོ། Be ready. རི་གི་སྒང་ལ་རེད་ད་རྣམ་པ་ཚོ་ད་འདི། དེ། དེ་ཡིན་མདོག་ཁ་ལ་རི་ག་ལ། I wanna go swimming. Ma, I wanna take my shoes and socks off so I can go in the water. So I will show you view of Sterling Pond. ད་འདི་རེད་ད་ས་ད་གི་ངེད་ཀྱི་རྣམ་པ་ཚོ་ལ་ཞུ་ཡས་འདི། དེ་ག་འདྲས་སྙིང་རྗེ་འདུག་Hey, you're not jumping, I swear to God. Why did she jump? ཨོ། པ་ནི་ག་འདྲས་བྱུང་hiking? It was fun? Yeah, but ཨ་ལེ་རེད། ང་རང་གཉིས་སྐད་ཆ་ཤིག་ཤིག་ཡོང་དེ་དཔེ་སྐྱོ་བྱུང་ས། ཨ་ལེ་བྱང་ཆུབ་ལ་ག་རེ་བཤད་རེད་ད། ང་གཉིས་ད་སྐད་ཤིག་ཤིག་ཡོང་ཡིན་པ། ཨ་ནི་སྐྱོ་འདུག་ཡིན་ནའི་ཡ་འདི་ཡ་hike ཡོང་བ་དེ་worth རེད་དོ་ཨ། སྙིང་རྗེ་དོ་ཨ། དངོས་གནས་ཁོ་རང་། ཅིག་ཙག་ཙག་ཙག་ད་དེ་སླེབས་ཚར་རེད། རི་རྩེ་ལ་རི་རྩེ་ལ་འདི་ཆུ་འདི་ཆ་ཡོད་དེ་འདི་ང་ནི་འདི་first time མཐོང་། ཨ་རོ་ཡ། ནས་swimming ཁྱི་ལ་གོ་དུ་སང་གེ། ཆུ་དུས་རིང་པོ་ཡོད་ཀྱི་རེད་ད་ཀྱི་དོ་ལ། དུས་རིང་པོ་ཡོད་ད་བྱང་ཆུབ། ཡ། ཆུ་རྒྱས། ཆུ་ཡག་པོ་རྐྱལ་རྒྱག་ཤེས་ན་མ་ཤེས། རྒྱག་མ་ཤེས་ན་ཉེན་ཁ་ཡོད་ད། ཡིན་འགྲོ། ས་ཡིན་ཡ་ལེ་རུ་ད་མོ་ཊ་ལོ། ཨ་མ་དེ་ཀྱང་སུ་གུ་རིང་ལ། We're gonna go down. So tall. Get in the car. Go. Drive home. Get snacks. Come back. ཡ་ཡ་ཡིན་ད། Go. Go home, snacks. Hey. ཨ་ཅག་ཅོ། ཅག་ཅོ། ད་མ་འགྲོ་ཡ་རེ་རེ་ཡིན་པས་དེ་ཀྱང་། དེ་ལ་ཁྱེད་རང་ཚོ་སྒོར་གཞས་ཅིག་འཁྲབ་ཡ་ཡིན་པས། ཁ་ས་མི་འདུག་ཨ་དེ། མ་རིང་ས་ད། ཆུ་ནང་ལ་འཁྲབ་ནས་མ་རེད་ཆུ་ནང་། Something like 1,000. Yeah. So, I mean, to be honest, I don't know if I've had a ད་རེས་Sterling Point གི་ཨ་ནི་pond གི་རོ། Sterling Pond རེད། Sorry, point ལ་དུ་ཆུ་དེ་དམའ་བོ་འདྲ་བོ་ཅིག་མི་འདུག་ག་རེ་ཡིན་ན་འདི། Okay, yes, yes, ད་མིག་ལྟ། I think འདི་ཉི་མ་གི་ཡིན་ས་རེད་ད། ཉི་མ་ཡོད་གི། I think འདི་ཡོད་ཡིན་ས་རེད། I'm ready. One, two, three. Oh, wait. Wow, that was a good. Can you give me one, Rickson? Can you pass me one? ད་འགྲིག་སོང་ད་འགྲིག་སོང་ཨ་མ། ཡ་དེ་རྣམ་པ་ཚོ་ངའི་རྒྱབ་ལོགས་གཟིགས་དང་། ད་Sterling Pond དངོས་གནས་ཡིན་མདོག་ཁ་པོ་འདུག་མི་འདུག་ད་ད་དེ། དཀའ་ལས་ཨོ་སི་རྒྱག་ཡིན་དེ་ཡིན་ནི་དཀའ་ལས་རྒྱག་པའི་འབྲས་བུ་སྨིན་ལ་ཡ་ཇོ། དེ། Beautiful. ད་Sterling Point གི་སྙིང་སྡུག་ད་ག་རང་མཚམས་བཞག་ཡ་ཡིན། Goodbye. न ठहरा रही ज़मीं चलने लगी। You watching? You watching? सांसें थमने लगी। Someone's not watching. ओ, क्या ये मेरा पहला She's not watching. Rizan, quiet. सजना, क्या ये मेरा पहला, पहला प्यार है? Wow, ཞུ་བཏང་སྟ། Okay, I'm ready. ས་ཆ་view ཨིན་འདྲ་མཐོང་ར་ཞེ་romantic མ་བཏང་ར་བཏང་ཁེ་ཟེར་ད། དངོས་གནས་ཁོ་ར། ཡིན་ན་ད་བྱང་ཆུབ་གཅིག་ཡིན་ད་next། ད་ཇིས་རིག་ས། ཡིན་ན་བྱང་ཆུབ་next ཡིན་ད། ཞེ་བཏང་ཡ་རོགས་པ་བྱེད་དགོས་ཟེར་ད་དེ། ཁྱེད་རང་འགྲམ་ལ་སླེབས་དུས་ཁ་ནས་ཐོན་གྱི་མི་འདུག་ཨའི་གི།